འོ་ལགས་སོ། ད་ཁ་སང་གོང་དུ་ང་རང་གི་དེ་ནས་མར་བརྩམས་ཆོས་ཅིག་གི་ནང་ལ་ཡ་ང་ཚོའི་སྲིད་པ་ཧོ་ས་དེའི་སྐོར་ལ་ཡ་འགྲེལ་བཤད་རགས་བཤད་ཞུས་པ་རེད། ད་དེ་ཞུས་པ་ལ་བརྟེན་ནས་དྲ་གྲོགས་མི་ཉུང་བ་ཞིག་གིས་ཨ་ནི། འོ་ན་རྣམ་བཅུ་དབང་ལྡན་ལ་འགྲེལ་བཤད་དེ་འདྲ་ཡོད་རེད་པས་ཞེས་གསུངས་གནང་གི་འདུག་ག་ད་རྣམ་བཅུ་དབང་ལྡན་ལ་ཡང་ང་རང་གིས་དེ་འདྲ་བཤད་ཤེས་ཀྱི་མ་རེད། ཡིན་པ་ཡིན་ནའི་ལས་མངའ་རིས་པཎྜི་ཏ་ཆེན་པོ་ཁྲོ་རུ་ཚེ་རྣམ་རིན་པོ་ཆེ་གི་གསུང་འབུམ་ནང་ལ་ཡང་ཨ་ནི་རྣམ་བཅུ་དབང་ལྡན་ལ་འགྲེལ་བཤད་རྒྱས་པ་ཅིག་མཇལ་རྒྱུ་འདུག་དེ་ཡིན་པ་ཡིན་ན་གཙོ་བོ་དེ་ང་ཚོ་འདི་འདིར་འདུག་ག་རེ། ཚོན་སྣ་ལྔ་ལྡན་འདི་དང་འབྱུང་བ་ལྔ་ལྡན་གྱི་མཚོན་དོན་བྱས། འབྱུང་བ་ལྔ་ཡོད་ར། ཤིང་མེ་ས་ཆུ་ལྔའི་མཚོན་དོན་བྱས། ཨ་ནི་དེ་ནས་མར་གི་འདིའི་གཟུགས་དེ་འདིའི་ནང་ལོགས་ད་འདིའི་གཟུགས་འདི་གས་དེ་ཡིན་པ་ཡིན་ན། ག་རེ་རེད་ཟེར་ན་འདི་གས་དེ། ལཉྫའི་ཡི་གེའི་བཟོ་ལྟ་རེད་ཤག་ཡིག་གཟུགས་དེ་ལཉྫ་བྱས། དེ་མ་གཏོགས་པའི་ཡི་གེ་རེད་ཤག་དེ། ཡི་གེ་དེ་ག་རེ་བྲིས་ཡོད་རེད་ཟེར་ན་ཨ་ནི། ཡ་ར་ཝ་ལ་མ་ཁྱ་ཧ་བྲིས་གནང་འདུག་ག་འོ་ད་འདི་གས་དེ་དེ་ནས་མར་ཡ་ར། ཝ་ལ་མ་ཁྱ་ཧ་ཟེར་བྱས་ཀྱི་འདུག་བཙག་འཐུ་རྒྱབ་རྒྱུ་རེད་ཤག་དེ་ནང་ལོགས་དེ་གས་དེ་འདི་ནས་མར་ཤད་དེ་གས་ལས་ཞེ་དྲག་ད་འགྲེལ་བཤད་རྒྱས་པོ་རྒྱབ་ཡག་ཡོད་ས་རེད་ཤག་ད་དེའི་ནང་ལོགས་ནས་ཨ་ནི། ག་རེ་ཟ། ཡ་ནི་རླུང་གི་ཁམས་དང་ར་ནི་མེའི་ཁམས། ཝ་ནི་ཆུའི་ཁམས་དང་ལ་སའི་ཁམས། འོ་ད་དེ་དག་ལྔ་པོ་དེ་ཕྱི་སྣོད་ཀྱི་ཨ་ནི། འཇིག་རྟེན་འབྱུང་བ་རིམ་བརྩེགས་ཀྱི་སྙིང་པོའི་ཚུལ་དུ་མཚོན་བྱེད་དང་། དེ་ནས་དེའི་གཤམ་དེ་ཡིན་འཇོག་གི་མ་དེ། མ་ནི་ཨ་ནི་འདོད་པའི་ཁམས་དང་ཁྱ་ནི་ཨ་ནི་གཟུགས་ཀྱི་ཁམས་དང་ཧ་ནི་གཟུགས་མེད་ཀྱི་ཁམས་ཏེ། ནང་བཅུད་ཀྱི་སེམས་ཅན་གྱི་ས་བོན་མཚོན་བྱེད་ཡིན་ས། དེ་ནས་ཨ་ནི་སྣ་ལྡན་ཟླ་ཚེས་ནི་ས་དེའི་མཐའ་ལ་ཡིན་འཇོག་སྣ་ལྡན་ཟླ་ཚེས་དེ་ཡིན་པ་ཡིན་ན་ག་རེ་རེད་ཟེར་ན། ཨ་ནི་སེམས་ཅན་གྱི་སྲོག་མཚོན་པ་དང་དེའི་སྟེང་གི་ཐིག་ལེ་དེ་སེམས་ཅན་གྱི་དྲོད་མཚོན་བྱེད། ནཱ་ད་ནི་ཨ་ནི་སྲོག་གི་ཨ་ཡིག་ནམ་མཁའ་སྟོང་པའི་ཁམས་མཚོན་བྱེད་ཡིན་པ། འོ་ད་དེ་འདྲའི་ཅིག་རེད་ཤག་ད་དེ་ལ་ཡང་རྒྱས་པ་མར་འགྲེལ་བཤད་རྒྱབ་འདི་ཞེ་དྲག་རྒྱབ་ཡག་ཡོད་ས་རེད་ཤག་ད་ང་ཚོས་དེ་འདྲའི་རྒྱབ་ཐུབ་ཀྱི་མི་འདུག་ཨ། རྒྱབ་ཐུབ་ཀྱི་མི་འདུག་ད་དེ། ག་རེ་ཟ། ཚོས་གཞི་དེ་ད་གིན་ངས་མར་འགྲེལ་བཤད་ཞུས་པ་ནང་བཞིན་རེད། ཡ་ལྗང་གུ་དང་། ར་དམར་པོ་དང་། བ་ཡིག་དེ་དཀར་པོ་དང་། ལ་ཡིག་དེ་སེར་པོ། འོ་ད་མ་འདོད་པའི་ཁམས་ཀྱི་འདོད་ཡོན་ལྔ་མཚོན་བྱེད་ཀྱི་ཁ་དོག་སྣ་ལྔ་དང་གཟུགས་ཁམས་མཚོན་བྱེད་ཀྱི་དཀར་པོ་དང་། འོ་ད་དེ་འདྲའི་གི་ཞིབ་ཅིག་འགྲེལ་བཤད་རྒྱབ་ཡག་འདུག་ཨ་ནི་དེའི་ཕན་ཡོན་དེ་ག་རེ་རེད་ཟེར་ན་ཨ་ནི། འདི། དུས་འཁོར་རྩ་རྒྱུད་ཀྱི་ནང་ལོགས་ནས་ཨ་ནི། དཔལ་དུས་ཀྱི་འཁོར་ལོའི་ད་དེ་འདྲའི་གི་ཞིབ་ཅིག་མཚོན་དོན་དེ་འདྲ་རེད་འདུག་བ། ཨ་ནི། འདི། ཁང་པའི་ནང་ལ་བཞག་པ་དང་ད་ག་ནང་བཞིན་འཕྲུལ་འཁོར་དང་དེ་འདྲ་འདི་ལ་བཏགས་པ་ཡིན་ན་ཨ་ནི་གཟའ་སྐར་ངན་པའི་གནོད་པ་ཐམས་ཅད་བཟློག་ནས་ཨ་ནི། བཀྲ་ཤིས་པ་དེ་འདྲའི་གི་དགེ་མཚན་དུ་མ་ཞིག་ཡོད་རེད་གསུངས། འོ་ད་འདི་ཁང་སྟེང་དུ་བཀལ་བ་ཡིན་ན་ཨ་ནི་ས་དཔྱད་ངན་པ་ཐམས་ཅད་དང་ད་ག་ནང་བཞིན་གཟའ་སྐར་ངན་པའི་གནོད་པ་ཐམས་ཅད་ཟིལ་གྱིས་གནོན་ཐུབ་པ་སོགས་ཨ་ནི་བཀྲ་ཤིས་པའི་དགེ་མཚན་དུ་མ་ཞིག་ཡོད་པ་གསུངས་འདུག་ཨ་ནི་བཀའ་དྲིན་ཆེ། 抖音。